ད་དེ་ནས་གུ་རུ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་ལ་ཞུ་རྒྱུ་ལ། ཁྱེད་ཀྱིས་ང་རང་ལངས་ཕྱོགས་དེ་ཡིག་ཆ་ཨང་39གཙང་མ་མ་ཆགས་བར། ཁྲིམས་ཞིབ་པ་དང་ཁྲིམས་འཆར་གང་རུང་ལ་དགག་པ་རྒྱག་གི་ཡིན་ཅེས་ཁྱེད་ཀྱིས་དེ་གསུངས་སོང་། ཨ་ནི་ཡིག་ཆ་ཨང་39དེ་དངོས་གནས་དྲང་བཞག་ཁྲིམས་དང་འགལ་བའི་གི་གྲོས་ཆོད་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དེ་ཁྲིམས་མཐུན་གྱི་ཡིག་ཆ་ཆགས་ཀྱི་ཡོད་མ་རེད། དེ་གཟའ་མིག་དམར་ནས་དངོས་གནས་དྲང་བཞག་རྩིས་མེད་ཕྱིན་ཚར་བ་རེད། དེའི་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ང་ཚོ་བཅའ་ཁྲིམས་དོན་ཚན་63ནང་གསེས་བཞི་པའི་ནང་ལ། ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་སུ་རུང་ཅིག་མ་གཏོགས་ཅིག་གི་ཁྲིམས་ཞིབ་ཁང་དེ་དངོས་གནས་དྲང་བཞག་དམངས་གཙོ་ཀ་བ་གསུམ་དེ་དེ་ནས་སི་རྩ་གཏོར་བཏང་བྱས་ནས་ཀ་བ་ཅིག་རྦད་དེ་རྩ་མེད་བཟོ་ཡས་ཀྱི་ཐོབ་ཐང་དེ་བཅའ་ཁྲིམས་ནང་ལ་གནང་ཡོད་མ་རེད། ཨ་ནི་དེའི་སྐབས་སུ་ལ་དངོས་གནས་དྲང་བཞག་དམངས་གཙོ་ཀ་བ་གསུམ་གཅིག་རྦད་དེ་ཁོ་རང་རྩ་མེད་བཟོས་བྱས་ནས་དེ་ནས་གཏོར་གནང་ནས་ཨ་ནི་ད་ཡུན་རིང་པོ་ང་ཚོ་དཀའ་ངལ་འཕྲད་པ་རེད། བྱས་ཙང་དེ་འདྲའི་སྐབས་སུ་ཨ་ནི་དངོས་སུ་དོ་བདག་སོ་སོ་ས་གནས་ལ་སླེབས་སྐབས་སུ་དྲི་བ་ཕུལ་བ་ཡིན་ན་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་མང་ཚོགས་མཁྱེན་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ངས་འདི་ནས་མར་ཐོ་བརྒྱབ་བཞག་པ་འདི་སྐོར་ལ་ཡ། ཞུ་ཡ་ལ། ཐོག་མ་ངེད་ཀྱི་ད་ལྟ་ཡིག་ཆ་ཨང་39པ་གཙང་མ་ཅིག་མ་ཆགས་ཀྱི་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དང་འབྲེལ་བའི་ཁྲིམས་དང་སྒྲིག་གཞི་ག་རེ་ཡིན་ན་ངས་དགག་པ་རྒྱག་གི་ཡིན་ཟེར་ཡ་དེ་སྐབས་17པའི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ངས་ཞུས་པ་ཡིན། འདི་གཙང་མ་ཅིག་མ་བཟོས་པ་ཡིན་ན་བག་མ་ཤེས་ན་རྙིང་པའི་རྒྱུན་མ་ཆད་ཟེར་བ་ནང་བཞིན་ང་ཚོ་མུ་མཐུད་ནས་རྙོག་དྲ་དེ་བསྡད་བསྡད་ཀྱི་རེད། ཟེར་བྱས་ནས་ངས་གང་ལྟར་དེ་ཞུ་ཐག་གཅོད་ཞུས་པ་ཡིན་ལ་ཞུས་པ་ནང་བཞིན་ངས་ལག་བསྟར་བྱེད་ཁ་ཤས་ལག་བསྟར་བྱས་ནས་ཁ་སང་འདྲ་བོ་ཡིན་པ་ཡིན་ན་ཡང་ངས་ཁྲིམས་ལ་དགག་པ་བརྒྱབ་པ་ཡིན། དགག་པ་རྒྱག་མཁན་ང་ཡིན། དེ་གི་བརྒྱུད་རིམ་དེ་བཤད་པ་ཡིན་ན་ཡིག་ཆ་ཨང་39པ་དེ་ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་དེ་འགྲིག་ཡོད་མ་རེད་ཁྲིམས་འགལ་རེད་ཟེར་མཁན་ཡོད་རེད། དེ་ལ་རྒྱུ་མཚན་གཉིས་བཀོད་དགོས་རེད། རྒྱུ་མཚན་གཅིག་དེ་སུ་རུང་ལབ་ཡ་དེ་རེད། སུ་རུང་ལབ་བཞག་འདུག་མི་གཅིག་མ་གཏོགས་ཕུད་ཆོག་གི་མ་རེད། གསུམ་པ་ཕུད་བཞག་ན་ཨ་ནི་རྦད་དེ་དམངས་གཙོའི་ཀ་བ་གཅིག་མེད་པ་བཟོས་བཞག་རེད། དེ་འགྲིག་གི་མ་རེད་གསུང་གི་ཡོད་རེད། ནོར་བ་རེད། དམངས་གཙོའི་ཀ་བ་ཟེར་ཡ་དེ་ངས་ད་གིན་ལབ་སོང་། ཕ་གླེན་པས་བུ་ཡི་ཀླད་པ་བཅོམ་ཟེར་ཡ་དེ་དེ་ཡིན་དགོས་ད། མཛད་གཙོ་དང་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཟེར་ཡ་དང་དམངས་གཙོའི་ཀ་བ་དེ་ལོགས་ཀ་རེད། ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་གཉིས་ལོགས་ཀ་རེད། ཁྲིམས་ཞིབ་པ་བཤད་ཡ་ཡོད་རེད། དགོངས་པ་ཞུ་ཡ་ཡོད་རེད། ཁྲིམས་ཞིབ་ཁང་བཤད་ཡ་ཡོད་མ་རེད། དགོངས་པ་ཞུ་ཡ་ཡོད་མ་རེད། ཁྲིམས་ཞིབ་ཁང་དེ་དམངས་གཙོའི་ཀ་བ་གཅིག་རེད་མ་གཏོགས་ཁྲིམས་ཞིབ་པ་དེ་དམངས་གཙོའི་ཀ་བ་མ་རེད། ལྷག་པར་དུ་ཁྲིམས་ཞིབ་ཁང་དེ་ང་ཚོ་དམངས་གཙོ་དེ་1960ཐམ་པ་སྤྱི་ཟླ་9འི་ཚེས་པ་2ནས་ང་ཚོ་དམངས་གཙོ་དབུ་བརྙེས་པ་རེད། དེ་དུས་ཁྲིམས་ཞིབ་ཁང་ཡོད་མ་རེད། 91གི་ལོ་ལ་ཁྲིམས་ཞིབ་ཁང་གཞི་ནས་འགོ་བཙུགས་པ་རེད། སྐབས་དེ་དུས་ཁྲིམས་ཞིབ་པ་གསུམ་ཡོད་མ་རེད། ཁྲིམས་ཞིབ་པ་གཅིག་མ་གཏོགས་ཡོད་མ་རེད། ཁྲིམས་ཞིབ་པ་གཅིག་དེ་བཅའ་ཁྲིམས་ནང་ལ་ཕུད་ཡའི་དབང་ཚད་བཞག་ཡོད་རེད། དེ་ཕུད་ཚར་དུས་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་མགོ་དུ་མ་ཚོས་བྱས་ནས་ད་རྦད་དེ་ཁྲིམས་ཞིབ་པ་གསུམ་ཀ་ཕུད་དེ་ཁྲིམས་ཞིབ་པ་ནང་སྟོང་པ་ཆགས་སོང་། དེ་བཅའ་ཁྲིམས་མཐུན་གྱི་མ་རེད་ལབ་ན་ང་ཚོ་ཁྲིམས་ཞིབ་པ་གཅིག་ཡོད་དེ་ཕུད་ཡའི་དབང་ཚད་བཞག་དེ་བཅའ་ཁྲིམས་མཐུན་གྱི་ཡོད་རེད། བྱས་ཙང་ཁྱེད་རང་གིས་འདི་གསུངས་པ་འདི་གིས་ངས་འདི་གསལ་བོ་ཅིག་བཟོ་ཐུབ་ཀྱི་རེད་བསམ་གི། ཁྲིམས་ཞིབ་པ་དང་། ཁྲིམས་ཞིབ་པ་དང་། བཅའ་ཁྲིམས་དོན་ཚན་5པའི་དང་པོའི་ནང་ལ། ཁྲིམས་ལུགས་དང་བཀའ་རྩ་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་གང་རུང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་མེད། རྩ་འཛིན་མེད་པའི་བྱ་རྒྱུ་གསལ་ཡོད་རེད། དེ་བྱེད་དུས་རང་བཞིན་གྱིས་རྣམ་པ་ཚོ་གི་ཡིག་ཆ་ཨང་39བཞག་པ་དེ་རྩ་མེད་འགྲོ་ཡོད་རེད། དེ་རྩ་འཛིན་བྱས་ཡོད་མ་རེད་ཟེར་ནས་དེ་ཞུ་ཡས་ཡིན། ལྷག་པར་དུ་ནོར་འཁྲུལ་ཆེ་ཤོས་གཅིག་ལ་ད་ལྟ་ཁྱེད་རང་གིས་གསུང་ཡ་དེ་ལ་ལྷག་པར་དུ་རྡ་རམ་ས་ལ་ཡ་བཅར་ནས་གཞི་རིམ་མང་ཚོགས་ཀྱི་ཚབ་ཡིན་ཟེར་གྱི་ཡོད་རེད། མ་རེད། གཞི་རིམ་མང་ཚོགས་ཟེར་ཡ་དེ་ལ་མང་པོ་ཡོད་རེད། མི་ཁ་ཤས་ཅིག་ཡོད་རེད། ཧམ་པ་བཤད། སྐྱག་རྫུན་བཤད། སྒྲིག་འཛུགས་གཏོར་བཤིག་བཏང་ཡ་རང་གི་ཆེད་དུ་ཡོང་གི་ཡོད་རེད། དེའི་ནང་ནས་ཁོ་ཚོས་སྙན་ཞུ་རྒྱབ་རྒྱུའི་ནང་དེ་ལ་ག་དུས་ཡིན་ན་ག་རེ་ལབ་ཀྱི་ཡོད་རེད། ཡིག་ཆ་ཨང་39རྩིས་མེད་རེད་ད། བཅའ་ཁྲིམས་དོན་ཚན་5པའི་ནང་དོན་ནང་བཞིན་རྩིས་མེད་རེད་ད་ལབ་པ། བཅའ་ཁྲིམས་དོན་ཚན་5པའི་ནང་དོན་ནང་ལོགས་ལ་ཁྱེད་གསན་ཨ། དོན་ཚན་དང་པོ་འདི་ན་འདི་འདྲ་བྲིས་ཡོད། འདི་ག་ཚོད་ཁོ་ཚོས་སྙན་ཞུ་རྒྱབ་དེ་ཡི་གེ་འདི་དོན་ཡོང་ད། བཅའ་ཁྲིམས་དོན་ཚན་5པའི་ནང་ལ་ག་རེ་རེད། ཁྲིམས་ལུགས་དང་། ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩིས་མེད་བྱ་རྒྱུ་ལབ་ཡོད་རེད། ཡིག་ཆ་ཨང་39་དེ་ཁྲིམས་ལུགས་རེད་པས། མ་རེད། ཆབ་སྲིད་དབང་འཛིན་གྱི་བཀའ་རེད། མ་རེད། སྒྲིག་གཞི་རེད་པས། མ་རེད། ཡིག་ཆ་ཨང་39་འདི་འོག་ནས་རྩིས་མེད་ག་འདྲ་འགྲོ་གི་རེད། ཡང་ཡིན་པ་ཡིན་ན་འདི་གང་རེད། བྱས་ཙང་དེ་མགོ་མ་ཚོས་ཀྱི་དེ་ལ་རྩིས་མེད་ཀྱི་བཏང་ཤག་དེ་ཡིག་ཆ་ཨང་39་དེ་ཡིན་ཤག་བརྩི་དེ་ཡོད། ཡིག་ཆ་ཨང་39་བ་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་གང་ཡང་མ་རེད་ད། འདི་གི་ཆབ་སྲིད་འདི་རྩིས་མེད་བཏང་ཐུབ་ཡ་དེ་མ་རེད། ཚོགས་པ་བཙུགས་ནས་སྙན་ཞུ་རྒྱབ་རྒྱུའི་ནང་ལ་དེ་དུས་ཡོང་གོ་ང་ཡང་ཚ་གོ་དེ། བྱས་ཙང་མགོ་མ་ཚོས་བྱས་ནས་མ་ཉེས་ཁ་གཡོག་བྱས་ནས་སྤྱི་འཐུས་ལ་དེ་འདྲ་ཡོང་གོ། བྱས་ཙང་ངས་ཡིག་ཆ་ཨང་39་དེ་རྩིས་མེད་བཏང་ན་འགྲིག་གི་མ། རྩིས་མེད་བཏང་ཚར་རེད་སོང་ཙང་སུས་རྩིས་མེད་བཏང་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་3 ཆ་2 ཀྱིས་གཏན་ལ་ཕབ་བཞག་པའི་གྲོས་ཆོད་རེད། དེ་རྩིས་མེད་བཏང་ཡག་དབང་ཚད་དེ་སྤྱི་འཐུས་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཡིན་པ་ཡིན་ན་ཕྱི་ལོགས་ནས་མི་ཆེན་པོ་གཅིག་ཁ་ཤས་གཅིག་གིས་མར་ཕུད་བཞག་རྒྱུ་དེ་ཡར་ནང་ལ་བཙུགས་བཞག་པ་རེད། རྙོག་དྲ་དེ་རིང་འགོ་བཙུགས་རེད། ཁོ་ཚོ་ལ་ཡར་དེ་ནང་ལ་བཞག་ཡག་དབང་ཆ་སུ་ཡོད། ཁྲིམས་ཞིབ་པ་བསྐོ་ཡག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་གཏོགས་སུ་གཅིག་ལ་དབང་ཚད་ཡོད་མ་རེད། ཁོ་རང་ཚོ་ཡང་ཆགས་སྡང་རོ་ཅིག་ཁྱེར་ན་བསྡད་བཞག་ཨུ་ཚུགས་རྒྱག་རེད། བྱས་ཙང་ད་དེ་བསྡད་བཞག་པ་དེ་བཞག་བཞག་ན་ཟེར་བ་དང་ངའི་བསམ་ཚུལ་རེད། ད་ང་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་བསམ་ཚུལ་ལ་དེ་བཞག་བཞག་པ་ཡིན་ན་མི་ཆེན་པོ་ཁ་ཤས་ཅིག་གིས་ཅིག་བཞག་བཞག་རྒྱུ་དེ་ལ་མ་གཏོགས་ཁྲིམས་དང་སྒྲིག་གཞི་ཡོངས་རྫོགས་གཡུག་ཚར་རེད། ཉི་མ་དེ་ནས་བཟུང་སྟེ་དམངས་གཙོ་སྦུག་ལུས་པ་རེད། དེ་ཡིན་ཙང་དམངས་གཙོ་ཚད་དང་ལྡན་པ་ཅིག་འགྲོ་དགོས་ན་ཁྲིམས་དང་སྒྲིག་གཞི་གཞི་བཟུང་འགྲོ་དགོས་པ་རེད། བྱས་ཙང་ཁྲིམས་དང་སྒྲིག་གཞི་མ་འགྲོ་བ་བྱས་ནས་གང་ཟག་ཆེན་པོ་ཅིག་གིས་བཤད་ཡ་ལ་ཆ་བཞག་ནས་འགྲོ་བཞག་པ་ཡིན་ན། དཔེ་དུ་ཟུར་པ་དང་གཉེན་པོ་དང་བཀའ་བློན་ཟུར་པ་དང་བཀའ་བློན་གཅིག་གཅིག་མང་པོ་ཅིག་དེ་ཚོ་གི་ཡ་བཞག་བཞག་རྒྱུ་གང་ལ་འགྲོ་བཞག་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་ཕུ་ལེབ་ཆགས་ཚར། ཁྲིམས་ཕུ་ལེབ་ཆགས་ཚར་བའི་ཉིན་མོ་དེ་ནས་བཟུང་སྟེ་དམངས་གཙོ་འགྲིག་གི་ཡོད་མ། ངའི་བསམ་པ་ལ་ག་རེ་རེད། ང་ཨ་ཀྲུག་ཚེ་བརྟན་དང་པོ་སྤྱི་འཐུས་ལངས་དུས་ང་ལ་དམིགས་ཡུལ་གཉིས་མ་གཏོགས་མེད། བོད་ཀྱི་རྩ་དོན་སྒྲུབ་ཡ་དང་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ་དེ་གཅིག་པུ་ཡིན། སྐབས་འགའ་ལ་ང་སྐྱོན་བརྗོད་བྱེད་མཁན་ཡོད་རེད། ཁྱོད་ཆབ་སྲིད་ལངས་པར་མ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་ག་རེ་རེད་ཟེར་ནས་ལབ་མཁན་ཡོད་རེད། ང་ཚོས་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེའི་བཀའ་དེ་ང་ཚོའི་ཆབ་སྲིད་རེད་དེ་བར་ད། ང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་བསྒྲུབས་ན་ང་ཚོ་རྩ་དོན་སྒང་ལ་ནུས་པ་ཐོན་གི་རེད། དེ་ང་ཚོས་ཁྱེད་རང་བསམ་ཚུལ་བྱས་ང་ལ་བསམ་ཚུལ་བྱས་ནམ་ཡང་ཐུག་ཐུབ་མ་རེད། ང་གཉིས་ཀྱི་བསམ་ཚུལ་དུ་ཐུག་མ་ཐུབ་ན་བོད་རྩ་དོན་སྒྲུབ་ཐུབ་མ་རེད། ཡིན་ནའང་ང་གཉིས་ཀྱི་བསམ་ཚུལ་དུ་ཐུག་ཐུབ་ཡག་གི་ཆ་རྐྱེན་གཅིག་ཡོད་པ་དེ་ང་གཉིས་ཀྱིས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ་དེ་རེད། ང་རང་ཚོའི་ཆེད་དུ་བསམ་བཞིན་དུ་བོད་སྤྱན་རས་བླ་མ་སྤྱན་རས་གཟིགས་བླ་མའི་ངོ་བོ་ལ་ཕེབས་བསྡད་མཁན་དེ་ཁོང་རེད། ང་ཚོ་སྐྱབས་མགོན་ཕེབས་མཁན་རེད། བྱས་ཙང་ཁོང་གི་བཀའ་དེ་སྒྲུབ་པ་ཡིན་ན་ང་ཚོ་ལ་ནུས་པ་ཞིག་ཐོན་ཡ་ཡོད་རེད། བྱས་ཙང་ཁོང་གིས་ང་ཚོ་ལ་ཡང་དག་པའི་དམངས་གཙོ་གསོལ་རས་གནང་དགོས་ཡ་རྒྱུ་མཚན་ག་རེ་རེད། ཁྲིམས་ཀྱི་སྲོག་རྩ་བྱས་པའི་དམངས་གཙོ་ཅིག་གསོལ་རས་གནང་ཡ་དེ་ངས་ད་གིན་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ཞུས་སོང་། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་མཛད་པའི་ནང་ནས་གལ་ཆེ་ཤོས་དེ་དམངས་གཙོ་གསོལ་རས་གནང་ཡ་དེ་རེད། ཁོང་གིས་དམངས་གཙོ་གསོལ་རས་གནང་བ་དེ་ཡག་པོ་ཅིག་ལམ་འགྲོ་མ་འགྲོ་བ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་ལ་དོ་ཕོག་འགྲོ་དགོས་རེད། དེ་ཡིན་ཙང་དེ་ངས་སྲུང་སྐྱོབ་བྱེད་ཡ་དེ་ངའི་དམ་བཅའ་རེད། དེ་འདྲ་ཡིན་ཙང་ངས་ཁྲིམས་དང་སྒྲིག་གཞི་དེ་སྲུང་སྐྱོབ་བྱས་ནས་ཡིག་ཆ་ཨང་39་ནུས་པ་ཅིག་མ་ཐོན་གྱི་བར་དུ་ངས་དགག་པ་བརྒྱབ་པ་རེད། ད་ཁ་སང་ནུས་པ་ཐོན་པ་རེད། ཁྱེད་རང་དང་པོ་ཡར་ལངས་དུས་བཀའ་ཤག་གིས་འཁྱེར་ཡོང་བ་དེ་ལ་ཐུགས་རྗེ་ཆེ་གསུངས་སོང་། དེ་བཀའ་ཤག་འཁྱེར་ཡོང་བ་རེད་པས། ལྷག་པར་དུ་ངས་ཅིག་ཞུ་གི་ཡིན། ང་ཚོ་ད་ལྟ་དཀའ་ངལ་དེ་འཕྲད་ནས་ད་ལྟ་ལོ་གསུམ་མ་ལོངས་ཀྱི་བར་དུ་ལ་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡག་གི་ཐོག་ལ་ཨ་ནི་དཔེ་དུ་དཀའ་ལས་མང་པོ་བརྒྱབ་པ་ཡིན། དཀའ་ལས་བརྒྱབ་པའི་བརྒྱུད་རིམ་དེའི་ནང་ལོགས་ལ་ཡ། རེད། ང་ཚོ་ཁྲིམས་བཟོ་མཁན་རེད། ཁྲིམས་ང་ཚོ་བཟོ་དགོས་ཀྱི་རེད། ང་ཚོ་ཁྲིམས་བཟོ་བའི་སྐབས་སུ་ལ་ཡང་འཛིན་སྐྱོང་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་མཆོག་གི་དེའི་བར་དུ་དེ་ལ་ཡང་ང་ཚོ་ལ་ང་ཚོས་འདི་ནས་དམ་བཅའ་ཕུལ་ས་གི་ཁྲིམས་ཅིག་འཁྱེར་ཡོང་དུས་ཁོང་གི་ཕ་གི་ཚུར་ལ་ཡང་ཁྲིམས་ཅིག་འཁྱེར་ཡོང་དགོས། ང་ཚོ་ཁྲིམས་བཟོ་མཁན་ཁྲིམས་བཟོ་དགོས་རེད་བ། དེ་ལ་ག་རེ་བྱས་ཙང་རྒྱག་དགོས་རེད། གཅིག་འཁྱེར་ཡོང་དུས་གང་ལ་ཁྱེད་རང་ཚོ་ཧ་གོ་གི་རེད་བ། ང་ཚོ་ཕ་གི་སྤྱི་འཐུས་ནང་དེ་ལ་ལོགས་ཀ་ཆགས་ཀྱི། འཛིན་སྐྱོང་གི་འཁྱེར་ཡོང་དུས་དང་སྤྱི་འཐུས་གཞུང་འབྲེལ་འཁྱེར་ཡོང་གཉིས་ཀ་གཞུང་འབྲེལ་རེད། འཁྱེར་ཡོང་གཉིས་བར་བགོ་བཤའ་གཅིག་རྒྱག་དུས་ཁྲིམས་གཏན་འབེབས་བྱེད་ཐུབ་པ་མ་ག་ཚད་རེད། ཁྲིམས་གཏན་འབེབས་བྱེད་པ་ལ། སྤྱི་འཐུས་གསུམ་ཆ་གཉིས་ལོངས་དགོས་སྐོར་དེ་ལོངས་ཐུབ་པ་མ་རེད། དེ་འདྲ་ཡིན་ཙང་ང་ཚོས་རེ་རེ་འཁྱེར་ཡོང་དུས་འཛིན་སྐྱོང་བཀའ་ཤག་གིས་རེ་རེ་འཁྱེར་ཡོང་། ང་ཚོས་རེ་རེ་འཁྱེར་ཡོང་དུས་འཛིན་སྐྱོང་བཀའ་ཤག་གིས་རེ་རེ་ཐེངས་མ་གཉིས་ཡོང་སྐབས་དེ་རིང་ངས་གྲོས་ཚོགས་རང་གི་ནང་ནས་ཞུས་པ་ཡིན། དེ་འཛིན་སྐྱོང་གི་ཀུན་སློང་ལ་ཡང་ཨ་ནི་སྐྱོན་ཡོད་མེད་མི་ཤེས་ཏེ་ལས་དོན་དངོས་ཀྱི་ཐོག་ལ་ང་ཚོ་ལ་བར་ཆད་བཟོ་གི་འདུག་ཞུས་པ་ཡིན། དེ་ལ་བརྟེན་ནས་མཐའ་མ་དེ་ལ་ཚོགས་གཙོ་ཚོགས་གཞོན་གྱི་ལམ་སྟོན་གྱི་ནང་ནས། སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་པ་རེད། ད་ཚོགས་ཆུང་དེ་ག་ལ་ཚང་མས་བསམ་ཚུལ་ཅིག་སྤུངས་པ་ཡིན་ན་གྲོས་ཚོགས་ནང་འཁྱེར་ཡོང་ན་གཅིག་པ་ཅིག་ཆགས་ཡག་གི་རེ་བ་བརྒྱབ་ནས་ཚོགས་ཆུང་དེ་བཙུགས་པ་རེད། ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་ནས་སླེབས་མ་ཐག་ཏུ་འཛིན་སྐྱོང་གིས་དེ་ལ་བཟོ་བཅོས་ཅིག་བརྒྱབ་ནས་འཁྱེར་ཡོང་སོང་། ནང་དོན་གཅིག་པ་གཅིག་རྐྱང་རེད། ཚིག་གཅིག་སྣོན་པ་བརྒྱབ་ནས་ད་དེ་གཅིག་རྐྱང་དེ་ཡང་ལོགས་ཀ་ཆགས་ཚར། ད་འཛིན་སྐྱོང་གི་བཟོ་བཅོས་དེ་དང་ཚོགས་ཆུང་གི་ཟིན་བྲིས་དེ་གཉིས་ཀ་ཡང་སྤྱི་འཐུས་རྒྱབ་སྐྱོར་ལོགས་ཀ་ཆགས་འགྲོ་ར། མཐའ་མ་དེ་ལ་འཛིན་སྐྱོང་གི་བཟོ་བཅོས་དེ་ལ་ང་ཚོ་ཚང་མས་རྒྱབ་སྐྱོར་བྱེད་གཏན་འབེབས་བྱེད་ཐུབ་བྱུང་སོང་། ང་ཚོ་ཁྲིམས་བཟོ་མཁན་རེད་དེ། ཡིན་ན་ཡང་དེའི་ཁྲིམས་བཟོ་ཡ་ལ་ང་ཚོ་ཁོར་ཡུག་ཅིག་དགོས་རེད་མ་གཏོགས་བཙན་བཀའ་དང་དབང་ཡོད་བྱས་ན་ང་ཚོ་ནམ་ཡང་ཁྲིམས་བཟོ་ཐུབ་མ་རེད། དེའི་འོག་ནས་ཁྲིམས་དེ་བཟོས་བྱས་པ་ན་ཁྲིམས་དེ་ཡག་པོ་ཆགས་ཀྱི་མ་རེད། ཁྲིམས་བཟོ་ཡ་ལ་ཁོར་ཡུག་གུ་ཡངས་པོ་དགོས་པ། བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཁྲིམས་དེ་བཟོས་པ་རེད། ད་ཁ་སང་འདྲ་བོ་ཡིན་པ་ཡིན་ན་ཡང་གང་ལྟར་ཡིག་ཆ་ཨང་39་པའི་གནད་དོན་དང་འབྲེལ་ནས་ཁྲིམས་སྒྲིག་བསྐྱར་བཅོས་གཉིས་མཉམ་དུ་བཏང་བ་རེད། མཉམ་དུ་བཏང་ནས་འགྲོ་བ་རེད། དེ་ནི་ཡག་པོ་ཆགས་རེད། བྱས་ཙང་ཡིག་ཆ་ཨང་39་སྒང་ལ་ངས་དགག་པ་རྒྱག་པའི་རྒྱབ་ལྗོངས་དེ་དེ་ཡིན་ཟེར་ནས། དེ་ཁྱེད་ལ་གཅིག་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་སྤྱི་འཐུས་ཁག་ཅིག་ནས་དངོས་གནས་དྲང་བཞག་གྲོས་ཚོགས་ཡང་ནས་ཡང་སྒོ་བརྒྱབ། ཡང་ནས་ཡང་སྒོ་བརྒྱབ། དངོས་གནས་དྲང་བཞག་རྒྱ་ཆེ་མི་མང་གི་དཔལ་འབྱོར་ལག་དེབ་ཡ་དངོས་གནས་ཁྲག་གསོག་རྣག་གསོག་བྱས་ཡོད་དངུལ་འདི་རྩ་མེད་བཏང་བྱས་ནས་ཐེངས་གསུམ་བཞི་ཅིག་སྒོ་བརྒྱབ་པ་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། དང་པོ་དེ་ན་ལ། ད་བཀའ་བློན་འདེམས་ཕྱོགས་ཐོག་ནས། བཀའ་བློན་གྱི་འོས་གཞི་གཏོང་ཡས་དེ། ད་ང་ཚོ་སྲིད་སྐྱོང་ལ་ཡོད་རེད་དབང་ཚད། ཨ་ནི་དེ་འོས་འདེམས་དེ་ནང་ནས་བཀའ་བློན་བསྐོས་དང་མ་བསྐོས་དེ་སྤྱི་འཐུས་ཀྱི་འོས་བླུགས་ནས་ཨ་ནི་དེ་འདྲ་བྱས་ནས་ཡར་འདེམས་བསྐོ་གནང་ཡས་རེད་མ་གཏོགས་ཅིག་གི་རྒྱ་གར་སྐད་ཙམ་མ་སོང་ཧའི་ཇེག་བྱས་ནས་ཨ་ནི་གྲོས་ཚོགས་སྒོ་བརྒྱབ་བྱས་ནས་དེ་འགྲོ་ལུགས་དེ་རྩ་བ་རང་ནས་རྩ་ཁྲིམས་ནང་ཡོད་མ་རེད། དེ་འདྲའི་ཐེངས་གཅིག་གནང་བ་རེད། ད་ཐེངས་གཉིས་པ་དེ་ལ་སྤྱི་འཐུས་སྒེར་གཅིག་ལ་རྙོག་དྲ་བྱུང་ནས་ཡང་གྲོས་ཚོགས་སྒོ་བརྒྱབ་པ་རེད། ད་ཐེངས་གསུམ་པ་དེ་ལ་ཁ་སང་གཞི་རིམ་མི་མང་གིས་ང་ཚོ་གཞོན་སྐྱེས་བོས་པའི་སྐབས་སུ་ལ། ཁོང་རྣམ་པའི་ཕྱག་ལ་དངོས་གནས་སུ་ཚོང་ཇ་ཟེར་མཁན་ཚོ་ཁབ་ཅིག་འཁྱེར་ཡ་ཡོད་མ་རེད། ཤོག་བྱང་ཅིག་མ་གཏོགས་འཁྱེར་ཡ་ཡོད་མ་རེད་ཟེར་ནས། ད་དུང་ཡང་ང་ཚོ་སྲོག་ལ་ཉེན་ཁ་འདུག་གསུངས་བྱས་བྱས་ནས་ཡང་གྲོས་ཚོགས་སྒོ་གཅིག་བརྒྱབ་བཞག་རེད། གྲོས་ཚོགས་དེ་དངོས་གནས་དྲང་བཞག་ཡང་ནས་ཡང་སྒོ་བརྒྱབ་བྱས་ནས་དེ་འདྲས་ཅིག་གནང་གི་འདུག་བ། ད་དེ་གནང་དུས་ང་ཚོ་མི་མང་ལ་དངོས་གནས་དྲང་བཞག་ཤིན་ཏུ་ནས་བློ་འཚབ་ཆེན་པོ་ཡོང་གི་འདུག་གྲོས་ཚོགས་ཚོགས་མ་ཐུབ་པ་དེ་ང་ཚོ་གཅིག་པུ་མ་རེད། འཛམ་གླིང་སྤྱི་ཚོགས་གྲོས་ཚོགས་ཡོངས་རྫོགས་ནང་ལ་དེ་ལམ་ལུགས་དེ་ཡོད་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ནས་དབུས་ནས་ལངས་བྱས་ཚོགས་མ་ཐུབ་པ་དང་པོ་གནང་མཁན་དེ་སུ་རེད། ཟམ་གདོང་རིན་པོ་ཆེ་རེད། ཁྱེད་མཁྱེན་གྱི་ཡོད་ན། ཟམ་གདོང་རིན་པོ་ཆེ་ལངས་པ་དེ་འགྲིག་མེད་པ་མ་རེད། ད་ཐུགས་ཁག་ཡོད་མ་རེད། རིན་པོ་ཆེ་ལ་ཡ་དཔལ་འབྱོར་དང་འབྲེལ་བ་གི་སྐྱོན་འཛུགས་ཀྱི་སྤྱི་བོ་དེ་ང་གྲྭ་རྒན་རོང་ཅིག་རེད། ངས་བསླབ་པ་ལ་སྐྱོན་བྱས་ན་ངས་འགན་འཁྱེར་ཐུབ་མ་རེད། དེ་གཙང་མ་མ་བཟོས་པ་དེ་ང་ཡོང་གི་མེད་ལབ་ནས་གྲོས་ཚོགས་ནང་ཕེབས། དེ་ནས་དེའི་རྗེས་ལ་ད་ལྟའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ཚོགས་གཙོ་ཁ་ཐུག་ལ་ཕེབས་པ་རེད། ཨ་ནི་དེའི་ག་ས་གྲོས་ཚོགས་ནང་ལོགས་ལ་ཡང་མི་སེར་གྱི་གཅིག་གི་གནད་དོན་དང་འབྲེལ་བའི་ཐོག་ནས་ཕེབས་པ་རེད། གྲོས་ཚོགས་ཚོགས་མ་ཐུབ་པ་རེད། གྲོས་ཚོགས་སྒོ་བརྒྱབ་ཡོད་མ་རེད། དཔལ་ལྡན་ཚོགས་གཙོ་དང་ཚང་མས་ལ་གྲུབ་ཆ་མ་ལོངས་ཡིན་ཆ་ནས་གནས་སྐབས་ཟེར་ཡ་མ་གཏོགས་སྒོ་བརྒྱབ་ཟེར་ཡ་དེ་ཚིག་བེད་སྤྱོད་གཏང་རྒྱུ་ཡོད་མ་རེད། གྲོས་ཚོགས་ཡོད་རེད། ཡང་བསྐྱར་ཚོགས་ཡོད་རེད་སྒོ་བརྒྱབ་ན། དེའི་རྗེས་ལ་ད་ག་ནང་བཞིན་བཀའ་ཤག་སྔོན་མའི་གི་ཨ་ནི་སྲིད་སྐྱོང་དང་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁྲིམས་དང་སྒྲིག་གཞིའི་གནད་དོན་ཅིག་ཐོག་ནས་ཡང་ཁོང་རྣམ་པ་བཞག་ནས་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་ཡོད། དེ་ལྟར་དེའི་ནང་བཞིན་ང་ཚོ་ད་ལྟ་དམ་བཅའ་ཕུལ་ཚར་བའི་རྗེས་ལ་ཡང་སྐུ་ངོ་ཟླ་བ་ཚེ་རིང་དང་ཟླ་བ་ཕུན་སྐྱིད་ཁོང་རྣམ་པ་ཚོ་ཡར་བཞེངས་ནས་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་ཡོད། ཁྱེད་ཀྱིས་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པ་མང་པོ་ཞིག་དྲན་ཡ་དེ་ཚོའི་ནང་ལ་འདི་ཚོ་མི་འདུག་ཨ།